གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་དམ་མེད་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་39པ། མགོན་མེད་ཟས་སྦྱིན། བཅོམ་ལྡན་འདས་ལ་མཐུན་འགྱུར་ཞུ་བའི་ཕྱུག་བདག་ཅིག། འབྱོར་ཕྱུག་ལྡན་པའི་མགོན་མེད་ཟས་སྦྱིན་ནི། བདེ་སྦྱིན་ཞེས་བྱ་བའི་ཡུལ་དུ་སྐྱེས་ཤིང་། ཧ་ཅང་གི་གཏོང་ཕོད་ཡངས་པ་ཞིག་ཡིན་པར་བརྟེན། ཁོང་ལ་མགོན་མེད་ཟས་སྦྱིན་ཞེས་པའི་མཚན་དེ་ཐོགས་པ་རེད། ཨ་ནཱ་ཐ་ཞེས་པ་ནི་ཉམ་ཐག་པའམ་མགོན་མེད་པ། པིན་ཏི་ཀ་ཞེས་པ་ནི་ཟས་སྦྱིན་པའོ། མགོན་མེད་ཟས་སྦྱིན་གྱིས་རིན་གོང་གྱ་ནོམ་པ་ཕུལ་ནས། རྒྱལ་སྲས་རྒྱལ་བྱེད་ཀྱི་ཕྱག་ནས། སྐྱེད་ཚལ་ཞིག་ཉོས་ཏེ་དེའི་ནང་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལ་བཞུགས་སའི་སྙན་གྲགས་ཅན་གྱི་རྒྱལ་བུ་རྒྱལ་བྱེད་ཀྱི་ཀུན་དགའ་ར་བ་འདི་ཉིད་བཞེངས་པ་རེད། སྐྱེད་ཚལ་དེའི་རིན་གོང་ནི། ཉོས་པའི་ས་གཞི་དེའི་རྒྱ་ཁྱོན་ལ་གསེར་གྱི་ཊམ་ཀས་བཀབ་སྟེ་དེའི་ཚད་ཀྱིས་གཞལ་ནས་ཉོས་པ་ཞིག་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རླབས་ཆེན་གྱི་མཛད་པ་མང་དག་ཅིག་ལྷིང་འཇགས་པའི་སྐྱེད་ཚལ་དེ་ནས་བསྐྱངས་ཤིང་། གསུང་ཆོས་ཀྱི་གདམས་པ་མང་ཆེ་བ་ཡང་སྐྱེད་ཚལ་དེ་ནས་གནང་བ་རེད། གང་ལྟར། སངས་རྒྱས་བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བའམ་གཙུག་ལག་ཁང་དེར་ཁྱོན་བསྡོམས་དབྱར་གནས་ཐེངས་24བཞུགས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མགོན་མེད་ཟས་སྦྱིན་ལ་གནང་བའི་གསུང་ཆོས་ཀྱི་གདམས་པ་མང་དག་ཅིག་ནི། འཇིག་རྟེན་ཁྱིམ་པའམ་མི་སྐྱ་རྣམས་ཀྱི་ཆེད་དུ་གསུངས་པ་ཞིག་ཡིན་ལ། གསུང་ཆོས་དེ་རྣམས་ཀྱི་ནང་ནས་ཚན་པ་གཉིས་ནི་སྦྱིན་པའི་ཉམས་ལེན་དང་། རིགས་བཞིའི་བདེ་བ་ལས་བརྩམས་ཏེ་གསུངས་པ་ཞིག་ཡིན། ཁོང་གི་སྦྱིན་པའི་སྐོར་གྱི་བཀའ་ཁྲིད་དེའི་ནང་། དཔེར་ན། ནང་པ་སངས་རྒྱས་པའི་ཆོས་སྒོར་ཞུགས་པའི་ལས་དང་པོ་བའི་ཁྱིམ་པ་རྣམས་ཀྱིས་རབ་ཏུ་བྱུང་བ་རྣམས་ལ་བསོད་སྙོམས་འབུལ་རྒྱུ་དང་། དགོན་པའམ་གཙུག་ལག་ཁང་བཞེངས་པ་སོགས་སྦྱིན་པའི་ཉམས་ལེན་ལ་གཞོལ་རྒྱུ་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་ཡོད་པ་རེད། དེ་བཞིན། སྦྱིན་པའི་ཉམས་ལེན་ལ་གཞོལ་བ་ལས་ཀྱང་གལ་འགངས་ཆེ་བ་ཞིག་ནི། དཀོན་མཆོག་གསུམ་ལ་སྐྱབས་སུ་སོང་སྟེ་བསླབ་པའི་གཞི་ལྔ་ལེགས་པར་སྲུང་རྒྱུ་དེ་ཡིན། གང་ལགས་ཤེ་ན། བསླབ་པའི་གཞི་ལྔ་པོ་དེས་ང་ཚོའི་ལུས་ངག་གི་ལས་ངན་མང་དག་ཅིག་འཇོམས་ཐུབ་པ་ཡིན། དེ་ལྟར་བསླབ་པའི་གཞི་ལྔ་ལེགས་པར་བསྲུངས་པ་ལས་ཀྱང་གལ་འགངས་ཆེས་ཆེ་བ་ཞིག་ནི། དུས་རྒྱུན་བྱམས་པ་སྒོམ་རྒྱུ་དེ་ཡིན། འོན་ཀྱང་། ཚོགས་རླབས་པོ་ཆེ་སྡུད་པར་བྱེད་པའི་ཐབས་ལམ་མཆོག་ཏུ་གྱུར་པ་ནི། འགྱུར་བའི་རང་བཞིན་ཅན་གྱི་ཕྱིའི་དངོས་པོའི་ཡིན་ལུགས་ལ་བརྟེན་ནས། ནང་གི་ཉམས་རྟོགས་གོང་མཐོར་གཏོང་རྒྱུ་དེ་ཡིན་ཞེས་གསུང་གི་ཡོད་པ་རེད། རིགས་བཞིའི་བདེ་བ་ལས་བརྩམས་པའི་གསུང་གི་དམ་པ་ནི། འཇིག་རྟེན་ཁྱིམ་པ་རྣམས་ཀྱིས་ཀྱང་ཉམས་སུ་བླངས་ནས་ལོངས་སྤྱོད་ཐུབ་པ་ཞིག་ཡིན་ཏེ། དེ་རྣམས་ནི། བདག་ཐོབ་ཀྱི་བདེ་བ་དང་། རྒྱུ་ནོར་ལ་བརྟེན་པའི་བདེ་བ། བུ་ལོན་མེད་པའི་བདེ་བ། བག་ཡོད་ཀྱི་བདེ་བ་བཅས་ཡིན། དང་པོ། བདག་ཐོབ་ཀྱི་བདེ་བ་ནི། རང་གི་ལས་ལ་ཧུར་བརྩོན་གྱིས་བྱ་བ་བྱས་ཤིང་། དྲང་བདེན་གྱི་འཚོ་བ་ལ་བརྟེན་ནས་ཐོབ་པའི་ཆོག་ཤེས་པའི་བདེ་བ་དེ་ཡིན། གཉིས་པ། གཞན་གྱི་རྒྱུ་ནོར་ལ་བརྟེན་པའི་བདེ་བ་ནི། རང་ཉིད་ཀྱི་འགན་འཁྲི་ལེགས་པར་བསྒྲུབས་ཏེ། སྐྱེ་བོའི་ཚོགས་དང་མཉམ་གནས་ཀྱི་རྒྱུ་ནོར་ལ་ལོངས་སྤྱོད་ཅིང་ཆོག་ཤེས་པའི་བདེ་བ་དེ་ཡིན། གསུམ་པ། བུ་ལོན་མེད་པའི་བདེ་བ་ནི། འཇིག་རྟེན་ཁྱིམ་པ་རྣམས་ཀྱིས་དུས་ནམ་གྱི་ཚེ་ཡང་། གང་ཟག་གཞན་སུ་ལའང་བུ་ལོན་ཆེ་ཆུང་གང་ཡང་མེད་པར་བྱས་ཏེ། དེ་ཙམ་གྱིས་ཆོག་ཤེས་པའི་བདེ་བའོ། བཞི་པ། བག་ཡོད་ཀྱི་བདེ་བ་ནི། སྐྱེ་བོ་གཞན་གྱིས་ནག་ཉེས་བཙུགས་པ་ལས་ཐར་བའམ། ཡང་ན་ནག་ཉེས་ཡེ་ནས་མེད་ཅིང་རང་ཉིད་ཀྱིས་ཀྱང་གཞན་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་ཐད་ནས་གནོད་པ་མི་བྱེད་པར་དེ་ཙམ་གྱིས་ཆོག་ཤེས་པའི་བདེ་བ་བཅས་སོ། མགོན་མེད་ཟས་སྦྱིན་ནི། རང་གི་སྐུ་ལུས་ནས་འོད་ཟེར་ཁྲོམ་ཁྲོམ་དུ་འཕྲོ་བཞིན་པ་ཞིག་ཡོད་སྟབས་ཧ་ཅང་གི་སྤོབས་སེམས་ཆེན་པོ་དང་ལྡན་པ་ཞིག་ཀྱང་ཡིན། གང་ལྟར། ཁོང་གིས་རྒྱལ་པོའི་ཁབ་ཀྱི་ཉེ་འདབས་བསིལ་བའི་ཚལ་ཞེས་བྱ་བའི་སྐྱེད་མོས་ཚལ་ནས་སངས་རྒྱས་བཅོམ་ལྡན་འདས་ཐོག་མར་མཇལ། མགོན་མེད་ཟས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཐོག་དང་པོར་གསུང་ཆོས་ཀྱི་གདམས་པ་གསན་སྐབས་འཕགས་ལམ་གྱི་ཐོག་མ་སྟེ་རྒྱུན་དུ་ཞུགས་པའི་གོ་འཕང་ཐོབ་པ་རེད། ལེའུ་40པ། སངས་རྒྱས་དང་ཞིང་པ་ཀ་སི་བྷ་ར་དྭཇ། ཆར་དུས་ཚུགས་ཏེ་ས་བོན་འདེབས་ལས་ཀྱི་དུས་ཚིགས་ཤར་བའི་སྐབས་ཤིག། སངས་རྒྱས་བཅོམ་ལྡན་འདས་དབུས་འགྱུར་འཆང་གི་ཨེ་ཀ་ན་ལ་ཞེས་པའི་གྲོང་གསེབ་དེར་བཞུགས་ཡོད་པ་རེད། ཁྲོམ་ཁྲོམ་དུ་ཆགས་པའི་ཟིལ་པ་རྣམས་ཀྱང་རྩི་ཤིང་གི་ལོ་འདབ་སྟེང་ནས་ས་ལ་མ་ཟགས་པའི་ཞོགས་པ་སྔ་བ་ཞིག་ལ། སངས་རྒྱས་བཅོམ་ལྡན་འདས་ ཀ་སི་བྷ་ར་དྭ་ཇ་ཞེས་པའི་བྲམ་ཟེ་ཞིང་ལས་པ་ཞིག་ཡོད་སའི་ཕྱོགས་སུ་བྱོན་པ་རེད། བྲམ་ཟེ་ཁོང་ལ། རང་གི་ཞིང་ཁར་ས་ཞིང་འདེབས་ལས་སོགས་རྨོས་རྒྱག་མཁན་གྱི་ཞིང་ལས་པ་500ཡོད་ཅིང་། ཁོང་གིས་ཞིང་ལས་པ་རྣམས་ལ་འབྲས་ཐུག་བགོ་འགྲེམས་བྱེད་བཞིན་པའི་སྐབས། སངས་རྒྱས་བཅོམ་ལྡན་འདས་ཞིང་ཁ་དེར་བྱོན་ནས་བསོད་སྙོམས་སྒུག་ནས་བཞུགས་པ་རེད། དེ་ནས་བྲམ་ཟེ་དེས་སངས་རྒྱས་བཅོམ་ལྡན་འདས་མཐོང་སྟེ། ཁྲེལ་དགོད་ཅིག་དང་བཅས་འདི་ལྟར། ངས་ཞིང་ཁར་རྨོས་བརྒྱབ་སྟེ་ས་བོན་བཏབ་ནས་ཕྱིས་སུ་སྟོན་ཐོག་སྨིན་པ་ན་དེ་ལ་ལོངས་སུ་སྤྱོད་ཀྱི་ཡོད། དགེ་སྦྱོང་ཁྱོད་ཀྱིས་ཀྱང་ས་ཞིང་འདེབས་ལས་བྱས་ཏེ་འབྲས་བུ་སྨིན་པ་ན་དེ་ལ་ལོངས་སུ་སྤྱོད་རོགས་གྱིས་ཞེས་བཤད་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། ངས་ཀྱང་ཞིང་ཁར་རྨོས་བརྒྱབ་སྟེ་ས་བོན་བཏབ་ནས་དེ་དག་སྨིན་པ་ན་ལོངས་སུ་སྤྱོད་ཀྱི་ཡོད། ཅེས་བཀའ་ལན་གནང་བ་རེད། ཡང་། མགོ་རྨོངས་པའི་བྲམ་ཟེ་དེས་འདི་འདྲས་ལབ་པ་རེད། ཁྱོད་ཀྱི་ཞིང་ཁར་ས་བོན་འདེབས་ལས་བྱེད་ཀྱིན་ཡོད་ཅེས་གསུངས་ནའང་། ཁོ་བོས་ཁྱོད་ཀྱིས་ས་བོན་འདེབས་ལས་བྱས་པ་གཏན་ནས་མཐོང་མ་མྱོང་། ཞེས་བཤད་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སླར་ཡང་འདི་ལྟར། ངས་ཚུལ་ཁྲིམས་ཀྱི་སྦྲང་ཆར་ལ་བརྟེན་ནས་ས་བོན་དང་འདྲ་བའི་དད་པ་ཞིང་ཁར་བཏབ། ངའི་ཤེས་རབ་ཀྱི་རྩལ་ནི་ཐོང་གཤོལ་དང་གཉའ་ཤིང་ཡིན་ཞིང་། ཡ་རབས་དང་བཟང་སྤྱོད་ནི་ཐོང་གཤོལ་གྱི་ཡུ་བ་ཡིན། སེམས་ནི་དེ་དག་སྒྲིལ་བའི་ཐག་པ་དང་། དྲན་པ་ནི་ཐོང་གཤོལ་གྱི་རྩེ་ལྕག་དང་རྟ་ལྕག་ཀྱང་ཡིན། ངས་ཟས་དང་ལུས་ངག་གི་ཉེས་པ་རྣམས་སྲུང་སྡོམ་བྱས་ཤིང་། བདེན་པ་བདར་ཏེ། ཡིད་ཀྱི་ཞིང་ཁ་རུ་སྐྱེས་པའི་རྩྭ་ངན་དག་གཙང་བཟོ་བྱས་པས། སྡུག་བསྔལ་ལས་གྲོལ་བ་ནི་ང་ལ་ཐོབ་པའི་སྟོན་ཐོག་གི་བདེ་བ་རེད། དེ་ལྟར་ཐར་པའི་གོ་འཕང་མ་ཐོབ་བར་དུ་བརྩོན་འགྲུས་ཀྱིས་མགོ་བསྒོས་ཏེ་གཉའ་ཤིང་བཟོད་པར་བྱས་ནས་མཐར། དེ་དག་གི་འབྲས་བུར་འཆི་བ་མེད་པའི་གོ་འཕང་ཐོབ་པར་འགྱུར། འདི་འདྲས་ཡིན་དུས་ངས་ས་བོན་འདེབས་ལས་བྱས་མི་འདུག་གམ། འདི་འདྲའི་ས་བོན་འདེབས་ལས་ཀྱི་ལས་ལ་ཞུགས་ན། མཐར་རང་ཉིད་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བར་འགྱུར། ཞེས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟར་འགྲེལ་བཤད་གནང་རྗེས། བྲམ་ཟེ་དེས་རང་གི་སྐྱོན་དང་ནོར་འཁྲུལ་ངོས་ཟིན་ཏེ་འདི་འདྲས་ཞུས་པ་རེད། དགེ་སྦྱོང་གཽ་ཏ་མ་ལགས། ཁྱེད་ནི་འཆི་བ་མེད་པའི་གོ་འཕང་གི་སྟོན་ཐོག་ཐོབ་པའི་ཆ་ནས་ཞིང་པ་ཡིན་ལགས་ན། ད་ཁྱེད་ཀྱིས་འོ་འབྲས་ཐུག་པ་འདི་བཞེས་རོགས་གནང་། ཞེས་ལྷུང་བཟེད་ཆེན་པོ་ཞིག་གི་ནང་འོ་འབྲས་ཐུག་པ་གང་བླུགས་ཏེ་ཕུལ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་ཡང་འདི་འདྲས་ཞུས་པ་རེད། ཁྱེད་ཀྱིས་འོ་འབྲས་ཐུག་པ་འདི་ངའི་གསུང་ཆོས་ཀྱི་རིན་དུ་ཕུལ་བ་ཡིན་ན་ངས་ལེན་རྒྱུ་མིན། ཞེས་གསུངས་པ་རེད། དེ་ནས་བྲམ་ཟེ་དེས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་གཏུགས་ཏེ་འདི་འདྲས་ཞུས་པ་རེད། ཁྱེད་ཀྱིས་ཁོ་བོ་དགེ་འདུན་གྱི་སྡེ་ཁོངས་སུ་བཙུད་ནས་རབ་ཏུ་བྱུང་བར་ཞུ། ཞེས་ཞུ་བ་ཕུལ་ཏེ་རིང་པོར་མ་ཐོགས་པར་ཀ་སི་བྷ་ར་དྭ་ཇ་ཞེས་པའི་བྲམ་ཟེ་དེས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་པ་རེད། ལེའུ་41པ། གཞོན་ནུ་མ་མ་གན་དྷི་ཡ། མ་གན་དྷི་ཡ་ཞེས་པའི་གཞོན་ནུ་མ་དེ་ནི་ཕྱུག་བདག་མང་པོས་མནའ་མར་སློང་འདོད་པའི་བུད་མེད་མཛེས་མ་ཞིག་ཡིན། འོན་ཀྱང་། མོ་རང་གི་ཕ་མ་གཉིས་ཀྱིས་དུས་ནམ་ཡིན་ཡང་གཉེན་དུ་སློང་མཁན་ཚོ་རང་ཉིད་ཀྱི་བུ་མོ་ལ་འཚམ་པོ་མི་འདུག་སྙམ་སྟེ་ཁས་ལེན་བྱེད་ཀྱི་མེད་པ་རེད། ཕ་མ་གཉིས་ཀྱིས་མོ་རང་ལ་འོས་ཤིང་འཚམ་པའི་བཟའ་ཟླ་ཞིག་རྙེད་ནའང་གཞོན་ནུ་མ་དེར་རང་ཉིད་ཀྱི་ཡིད་དུ་འོང་བའི་མཛེས་ཉམས་དེ་བཟའ་ཟླ་ཚད་ལྡན་ཞིག་ཐོབ་རྒྱུའི་གདེང་སྤོབས་ཆེན་པོ་ཡོད་སྟབས། མོས་རྒྱལ་སྲས་ཤིག་ཡིན་ན་མ་གཏོགས་སྤྱིར་བཏང་གི་བཟའ་ཟླ་དཀྱུས་མ་ཞིག་དང་ལེན་བྱེད་ཀྱི་མེད་ཞུས་པ་རེད། ཉི་མ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་འཇིག་རྟེན་ཀུན་ཏུ་ལན་གཅིག་གཡོས་པ་ན། ཁོང་གིས་གཞོན་ནུ་མ་མ་གན་དྷིའི་ཕ་མ་གཉིས་ཀྱི་ནང་གི་རྟོག་པ་བསལ་ཏེ། ཁོང་གཉིས་ཀྱི་བདེན་པ་རྟོགས་པའི་བློ་སྒོ་འབྱེད་པ་ལ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དམ་པའི་གསུང་ངག་ཅིག་དགོས་པ་མཁྱེན་ནས། ཁོང་གཞོན་ནུ་མའི་ཨ་ཕ་བྲམ་ཟེ་དེས་གྲོང་གསེབ་ཀྱི་ཕྱི་རོལ་ན་སྦྱིན་སྲེག་བྱེད་བཞིན་པའི་ཕྱོགས་སུ་ཕེབས་པ་རེད། བྲམ་ཟེ་དེས་སངས་རྒྱས་བཅོམ་ལྡན་འདས་ཕེབས་བཞིན་པ་མཐོང་བས། ཁོང་གི་སྐུའི་མཛེས་ཉམས་དང་ཡ་རབས་ཞི་དུལ་གྱི་སྤྱོད་ལམ་དེས་བྲམ་ཟེ་ཁོང་བརྗོད་ལས་འདས་པའི་ངོ་མཚར་སྐྱེས་ཏེ། ངའི་བུ་མོ་མནའ་མར་སྟེར་ས་མི་འདི་ལས་ལྷག་པ་ཞིག་རྙེད་རྒྱུ་མ་རེད་བསམ་ནས་འདི་འདྲས་ཞུས་པ་རེད། དགེ་སྦྱོང་ལགས། ཁྱེད་ནི་ངའི་བུ་མོ་ལ་འོས་ཤིང་འཚམ་པའི་བཟའ་ཟླ་སྐྱོན་མེད་ཅིག་ཏུ་ངེས་པས། ངས་རང་གི་བུ་མོ་ཁྲིད་དེ་ཁྱེད་ལ་སྤྱན་འབུལ་མ་ཞུས་བར་དུ་ཁྱེད་ཀྱིས་གནས་འདི་ནས་སྒུག་རོགས་གནང་། དེ་བཞིན་ངའི་བུ་མོ་ཡང་ཁྱེད་ལ་འོས་ཤིང་འཚམ་པར་ཡོད། འདི་འདྲས་ཡིན་དུས་ཁྱེད་ས་ཕྱོགས་གཞན་དུ་མི་ཕེབས་པར་འདི་རུ་ཏོག་ཙམ་བཞུགས་རོགས་གནང་། ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་དེ་ལ་ཞལ་ཅི་ཡང་མི་གསུང་བར་ ཁུ་སིམ་མེར་བཞུགས་ཤིང་། ཁོང་གི་དྲིན་ལན་གྱི་ཚབ་ཏུ་ས་གཞི་ཆེན་པོ་དེའི་སྟེང་ཞབས་རྗེས་ཤིག་བཞག་སྟེ་བྱོན་པ་རེད། བྲམ་ཟེ་ཁོང་ལ་དགའ་སྣང་གི་ཚོར་བ་རབ་ཏུ་རྒྱས་ཤིང་། བཀྲ་ཤིས་པའི་གནས་ཚུལ་དེ་རང་གི་ཆུང་མ་ལ་མོལ་བཞིན་བུ་མོ་ལ་སྨྲས་པ། ངའི་བརྩེ་བའི་བུ་མོ། ཁྱོད་ཀྱིས་མྱུར་མོར་གོན་གོས་གོན་དང་། དེ་རིང་ངས་ཁྱེད་ལ་འོས་ཤིང་འཚམས་པའི་བཟའ་ཟླ་ཁྱད་པར་བ་ཞིག་མཐོང་སོང་། ཞེས་བཤད་དེ་ཁོང་ཚོ་ནང་མི་གསུམ་པོ་སངས་རྒྱས་བཅོམ་ལྡན་འདས་མཇལ་སའི་གནས་དེར་སླེབས་དུས། དེ་ན་ཞབས་རྗེས་ཤིག་བཞག་ཡོད་པ་ལས་སངས་རྒྱས་བཅོམ་ལྡན་འདས་གང་དུ་ཡང་མཐོང་ས་ན་མེད་པར་ཕེབས་ཟིན་པ་རེད། བྲམ་ཟེ་དེའི་ཆུང་མ་ནི་རྟགས་དང་མཚན་མ་བལྟ་རྒྱུར་གོམས་འདྲིས་ཆེ་བ་ཞིག་ཡིན་པས། མོ་རང་གིས་ཞབས་རྗེས་དེའི་རྟགས་དང་མཚན་མ་ལ་བརྟགས་ཏེ་འདི་འདྲས་ལབ་པ་རེད། ངས་བལྟས་ན་སྐྱེས་བུ་དེ་ནི་ང་ཚོའི་བུ་མོ་ལ་དབང་བའི་སྐྱེས་བུ་ཞིག་གི་ཞབས་རྗེས་མ་ཡིན་པར། འཇིག་རྟེན་གྱི་བདེ་བའམ་འདོད་པའི་བདེ་བ་ཡོངས་སུ་སྤངས་པའི་སྐྱེས་མཆོག་ཁྱད་པར་བ་ཞིག་གི་ཞབས་རྗེས་ཡིན་པར་སྙམ། ཞེས་བཤད་པར་བྲམ་ཟེ་དེས་རང་གི་ཆུང་མ་ལ་བཤད་རྒྱུར། ཁྱོད་ཀྱིས་དེ་སྔོན་ཆུ་འཁྱིལ་ནང་དུ་ཆུ་སྲིན་དང་། ཁང་པའི་དཀྱིལ་ན་ཇག་ཚོགས་ཀྱང་མཐོང་གི་ཡོད། དེ་ཚོ་ཁྱེད་ཀྱིས་མཐོང་བའི་རྟགས་དང་མཚན་མ་མ་ཡིན་ནམ། ཞེས་བཤད་མ་ཐག་ཁོང་གིས། ལྟོས་དང་། ངའི་བརྩེ་བའི་བུ་མོ། ཁོང་ཕ་གིའི་ཤིང་སྡོང་འོག་ཏུ་བཞུགས་ཡོད་པ་ཁྱེད་ཀྱིས་མ་མཐོང་ངམ། ལྟོས་དང་། ཁོང་གི་སྐྱེ་གཟུགས་དང་སྒེག་ཉམས་ནི་ཅི་འདྲའི་རྨད་དུ་བྱུང་བ་ཞིག་རེད་ཨང་། དེས་ན། ཐེངས་འདིའི་ཁྱོད་ཀྱི་བཟའ་ཟླ་དེ་ལ་སྐྱོན་འདོགས་བྱེད་ས་ཡེ་ནས་མེད་པས། སྐྱོན་དང་བྲལ་བའི་སྐྱེས་བུ་ཞིག་རེད། ཅེས་བཤད་པ་རེད། དེ་ནས་བྲམ་ཟེ་དེས་སངས་རྒྱས་བཅོམ་ལྡན་འདས་ལ་འདི་འདྲས་ཞུས་པ་རེད། དགེ་སྦྱོང་ལགས། ཁོ་བོས་རང་གི་བུ་མོ་དེ་རིང་ཁྱེད་ལ་མནའ་མར་སྤྲོད་རྒྱུ་ཡིན་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་དེ་ལ་ཡང་འདི་འདྲས་གསུངས་པ་རེད། བྲམ་ཟེ་ལགས། ངས་འདོད་པའི་བདེ་བ་ཡོངས་སུ་སྤངས་པ་ཡིན་པས། ཁྱོད་ཀྱིས་དེ་ལྟར་མ་གསུང་རོགས། ཞེས་སོགས་འགྲེལ་བཤད་ཀྱི་ལམ་ནས་བྲམ་ཟེ་དེའི་ཞུ་བ་དང་ལེན་མ་གནང་ཞིང་། ད་དུང་ཁོང་གིས་འཁོར་དང་ལོངས་སྤྱོད་ལྡན་པའི་རང་ཁྱིམ་ཇི་ལྟར་སྤང་མིན་དང་། ཐ་ན་མཛེས་ཤིང་ལྟ་ན་སྡུག་པའི་བདུད་ཀྱི་བུ་མོ་རྣམས་ཀྱིས་ཀྱང་བསླུ་བྲིད་ཀྱིས་མི་ཚུགས་པ་ཇི་ལྟར་བྱེད་མིན་སོགས་གསུངས་ཏེ། གང་ལྟར་ཕྱིའི་ཕུང་པོའི་རྣམ་པ་ནི་ཇི་ལྟར་མཛེས་ཀྱང་། མཐར་གཏུགས་ན་ཆ་ཐམས་ཅད་ནས་མི་གཙང་བའི་གོང་བུའམ་དེའི་རང་བཞིན་ཅན་དུ་ངེས་སོ་ཞེས་ཀྱང་གསུངས་པ་རེད། བྲམ་ཟེ་ཁྱོ་ཤུག་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པ་འདི་དག་ཐོས་མ་ཐག་གསུང་དེའི་གོ་དོན་རྟོགས་ཏེ། ཕྱི་ལུས་ཀྱི་རྣམ་པ་ནི་ཇི་ལྟར་མཛེས་མཛེས་ལྟར་སྣང་ཡང་། དེ་ལ་ཆགས་རིན་ཡེ་ནས་མེད་ཅིང་། ཆགས་སེམས་ལ་བརྟེན་ནས་བྱུང་བའི་འདོད་པའི་བདེ་བ་ནི་མཐར་གཏུགས་ན་སྙིང་པོ་མེད་ཅིང་ཐ་ཆད་པར་མཐོང་བས། ཁོང་རྣམ་གཉིས་ཀྱིས་འབྲས་གནས་བཞིའི་གསུམ་པ་དེ་ཕྱིར་མི་ལྡོག་པའི་གོ་འཕང་ཐོབ་པར་གྱུར་པ་རེད། འོན་ཀྱང་སྟབས་མ་ལེགས་པ་ཞིག་ལ། ཁེངས་དྲེགས་ཆེ་བའི་གཞོན་ནུ་མ་མ་གན་དྷི་ཡི་རྟོགས་པ་ད་དུང་སྨིན་མེད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དངོས་འབྲེལ་གྱི་དོན་གནད་མ་རྟོགས་པར། མོའི་མཛེས་སྒེག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱད་གསོད་བྱེད་ཀྱི་འདུག་སྙམ་སྟེ། ལག་གཉིས་ཀྱིས་ཁུ་ཚུར་བསྡམས་ནས་འདི་འདྲས་ཞུས་པ་རེད། སྐྱེ་བོ་སུ་འདྲ་ཞིག་ཡིན་ཡང་། དང་ཐོག་ངའི་མཛེས་ཉམས་མཐོང་བས་ང་ལ་སེམས་མ་ཤོར་མཁན་གཅིག་ཀྱང་མེད། དེས་ན། ཁོང་གིས་ངའི་ལུས་ཀྱི་མཛེས་སྒེག་ལ་ཁྱད་གསོད་བྱས་ན་ག་ལ་འགྲིག། གལ་སྲིད་ཁོང་ང་དང་ལྷན་དུ་གཉེན་སྒྲིག་བྱེད་འདོད་མེད་ཀྱང་། ངའི་ཕུང་པོ་དེ་མི་གཙང་བའི་གོང་བུ་ཞིག་རེད་ཅེས་བཤད་པ་ནི་ཇི་འདྲའི་མི་འོས་པ་ཞིག། འོ་ན། དགེ་སྦྱོང་ཁྱོད་ཀྱིས་སྒུག་སྡོད་དང་། ཕྱིས་སུ་ངས་བཟའ་ཟླ་སྟོབས་འབྱོར་ལྡན་པ་ཞིག་དང་ལྷན་དུ་གཉེན་སྒྲིག་བྱས་ནས་དེ་དུས་ཁྱོད་ལ་འཁོན་ལན་སློག་གི་ཡིན་ཞེས་ཁས་ལབ་ཤུབ་ཤུབ་བྱས་པ་རེད། ཕྱིས་སུ་གཞོན་ནུ་མ་མ་གན་དྷི་ཡིས་ཨུ་དེ་ན་རྒྱལ་པོ་དང་གཉེན་སྒྲིག་བྱས། སྐབས་ཤིག་སངས་རྒྱས་བཅོམ་ལྡན་འདས་ཨུ་དེ་ནའི་གྲོང་ཁྱེར་དུ་ཕེབས་བཞིན་པ་གཞོན་ནུ་མ་མ་གན་དྷིས་ཐོས་པས། མོའི་སྔར་གྱི་ཞེ་འཁོན་བསལ་ཏེ་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་དེ་ནས་ཕྱིར་འབུད་གཏོང་ཆེད། ཁུལ་དེའི་ཡུལ་མི་རྣམས་ལ་ལྐོག་རྔན་སྤྲད་ཅིང་ཁོག་པ་བརྒྱངས་ཏེ་ཁོང་ལ་མཚན་སྨད་ཁྱད་གསོད་བྱེད་དུ་བཅུག་པ་རེད། དེ་སྐབས་ཉན་ཐོས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཕྱིར་ཕེབས་ཡོད་པས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡུལ་མི་རྣམས་ཀྱིས་འདི་འདྲའི་མཚན་སྨད་ཁྱད་གསོད་བྱས་པར་བཟོད་སྒོམ་བྱེད་ཐབས་བྲལ་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་འདི་འདྲས་གསུངས་པ་རེད། ཀུན་དགའ་བོ། སྡུག་རུས་དཀའ་སྤྱད་ཀྱི་སྒོ་ནས་བཟོད་པའི་གོ་ཆ་གོས་སུ་བཀླུབས་ཤིག། ཐ་ན་གླང་ཆེན་ཞིག་ཡིན་ན་ཡང་གཡུལ་ས་ན་གཞུ་ཡིས་འཕངས་པའི་མདའ་མོ་ལ་བཟོད་སྒོམ་ཐུབ་ཀྱི་ཡོད་ན། ངས་ཀྱང་ཡུལ་མི་རྣམས་ཀྱི་ཆོས་མིན་གྱི་འཕྱ་སྨོད་འདི་ལ་བཟོད་སྒོམ་བྱེད་མི་ཐུབ་པ་ཅི་ཞིག་ཡོད། ཅེས་སོགས་བཀའ་སྩལ་པ་རེད། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་མཐུ་ལ་བརྟེན་ནས། ཁོང་རྣམ་གཉིས་ཨུ་ཏྲ་ནའི་གྲོང་ཁྱེར་ནས་མ་ཐོན་གོང་ འཕྱ་སྨོད་དང་མཚན་སྨད་དེ་དག་དུས་ཡུན་ཐུང་ངུ་ཞིག་ལས་མ་ལྷག་པར་མཚམས་ཆད་པ་རེད། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་ཡོད་པ་ཡིན་ན། ཁྱེད་ཀྱིས་དེབ་ཕྱེད་ཀ་ཀློག་ཟིན་པ་རེད། བྱས་ཙང་ཁྱེད་ལ་ཡང་འཚམས་འདྲི་ཞུ་གི་ཡོད།